ཡ་ད་Welcome to Delhi. ད་ལྡི་ལི་སླེབས་ཚར་རེད། སུ་རེད་ཤག་དེ། ཐར་ལམ་སླེབས་ཚར་ཤག་ཕག་སྒྲོན་སླེབས་ཤག་སྟོབས་ཆུང་སླེབས་ཤག་ང་སླེབས་ཤག་འཛུམ་འཛུམ་སླེབས་ཡ་མི་འདུག་ཨ་འཛུམ་འཛུམ་ཏག་ཏག་སླེབས། དེ་ཡང་མཐོང་ཡ་མི་འདུག་ཨའི། ཨའི་སྙིང་རྗེ། ལག་པ་ལག་པ་ལག་པ། ཨོ་སྟོབས་ཆུང་ག་ལེ་ག་ལེ། རྨོ་མོ་འདི། ཨ་མ་འདི། ང་ཚང་མ་ཁ་ལག་ཅིག་ཟ་ར་བྷི་རེག་ཕ་སི། འདི་ནི་ང་ཚོ་འཆམ་འཆམ་འདྲ་རེད། ད་ལྟ་ང་ཚོ་ག་པར་སླེབས་རེད། ཟ་ཁང་མིང་ག་རེད། Big Apple. Big Apple. ད་ངོ་ད་ཅིག་འགྲོ་ཡིན། Big Apple གཞན་པ་རེད། ད་རིང་Big Apple གཞན་པ་རེད། འདི་རོ་ཌི་ག་ལ་དོ་གཅིག་འདི་ནང་ལོགས་ནང་ལོགས་ཚུགས་ཤིག་ཡ་ཡ་ཚང་མ་ལོག་ལ་བྱེད་ཆོག་པ་ཅིག་སྟོན་གྱི་འདུག་ཅིག་ལ། ཤ་ད་སྟོབས་ཆུང་། ད་ག་འགྲོ་ར་ང་ཚོ། ག་འགྲོ་ག་འགྲོ་ར་ང་ཚོ། ཇ་སོ་ལ་ལ་ཇ་སོ་ལ་འགྲོ་ཡ་རེད་ཤག་ང་ཚོ། ཇ་སོ་ལ་ལ་ག་རེ་ཡོད། ད་ཡོད་རེད་ལ། ཨ་ཙི། མོ་གུ་ཏི་སྤུ་གུ་མ་རེད་ལ་མི་འདུག་ཤི་ལམ་སང་ལེན་བྱས་སོང་ཡོད་པས། ལ་མ་རེད་ད། ལ་མ་རེད་ཨེ་ད་སར་པ་རའི་ཛི་ལ་རེད་ཡོད་མ་རེད། ཅིག་ཡོད་རེད་ལ་ཚོ། ཡོད་པས་སར་པ་རའི་ཛི་གང་ཚོ་མེད་སོང་། ད་ང་ཚོ་འགྲོ་ར་དུང་ག་མེ་ཊོ་ནང་འཛུལ་ཡིན། མེ་ཊོ་བི་དྷན་ས་བྷ་ནས་ག་པར་འགྲོ་རེད། ད་ལྟ་ང་ཚོ་དེ་ཀ་ཤི་མི་རི་གེ་ཊི་ལ་བབས། ཀ་ཤི་མི་རི་གེ་ཊི་ནས་ང་ཚོ་ད་ལྟ་སྐད་གྲགས་ཚོ་གང་ས་ས་ཆ་དེ་མིང་མན་ཌི་ཧའུ་སི་ལ་བབས་པ་རེད་ལ་ཟེར། ཨ་ནི་དེ་རྗེས་ནས་མོ་ཕོན་བཏང་ཙང་མ་རེད་ཟེར། ཇ་སོ་ལ་བར་དུ་དེ་ཊེན་དེ་ཌའི་རེག་འགྲོ་གི་ཡོད་ཟེར་རེད། དེ་ཀ་ལར་ག་རེ་ཤག་ཕག་སྒྲོན་ནམ་བར་འདྲ་བོ་ཡོད་མ་རེད་ཊེན་དེ་ལ། ཝའི་ལེཊ་ལའིན་རེད་ཤག་ཨ་ལེ་པར་པལ་ཀ་ལར་ཡོད་ཨ། ཊི་ཤར་ཊི་དེ་ཀ་ལར་ལའིན་རེད་ཤག་ལའིན་ཆེ། པར་པལ་ལའིན་རེད་འདུག་དེ་ལོ། ཆེན་པོ་མ་བྱེད་མི་ཤེས་ད་ITO བིས། ཡ་ཡ་འདི་གི་འདི་གི་ཇོན་ཐ་ལ་མ་ཡོད་དགའ་ཞིག་གི། ཡུ་ཊུབ་ནང་སླེབས་ནི་དགའ་རེད་ཀི་རྣམ་པ་མཛེས་པོ་ཡོད་ལ་ནི་དགའ་གོ། ཞལ་དུ་ལན་ཁ་ལོ། ཕག་སྒྲོན་མིག་སྤུ་གཅིག་བསྟན་དང་། ཅ་ལེ་ན། རེད་ས་ད། ང་ཞེ་དེ་ལ་ཡོད་རེད་ས། ག་ལེ་ང་པོ་ཅིག་འདེས་ག་ལེ་སོ། ཇ་སོ་ལ། མོ་ལེ་འདི་འགྲོ། ཇ་སོ་ལ་ཨ་པོ་ལོ་རེད། པེ་སི་ཕིག་རེད་དོ་ཡ། Outlet Mall and ཇ་སོ་ལ་རེད། ཨོ་ཀེ། Season of Love Valentine ལས་འགྲོ་དྲན་པ་བརྗེད་ད་མོལ་ཆེ་ད་ཆེ་ད། ཞུ་ཟེར་ཞིག་དྲན་པ་བརྗེད་ཤེས་དེ་ཡིན་པ། ག་རེ། ཝེ་ལེན་ཊའིན་ལས་འགྲོ་ཡོད་དྲན་པ་འོར་ཅིག་སྙིང་རྗེ་ངའི་རྣམ་རྒྱལ། རྣམ་རྒྱལ་སོ་རི་ལོ། I'm enjoying sorry ལོ། ལགས་སོ་ལན་ཆེ་ད་དང་པོར་ད། ཨོ་ཀིན་སྟོག་འགྲོ་གི་འདུག་ལན་ཆེ་མི་ཁ་ཤས། ད་རེས་ལ་ཡ་དགོང་དག་དྲན་པ་བརྗེད་ཤག་ཟ་ཟ་ར་དྲན་པ་སོ་སོ་ལན་ཆེ་དགོང་དག་ཁྱིམ་དུ་མི་རྒྱུ་དང་ལ། བའི་བའི། ང་ཚོ་བལ་ཀ་ནི་འདིར་དེ་རེད་ལ། མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སྦེང་ལོར་འགྲོ་དགོས་ར། ཨ་ནི་སུ་ཐུག་ག་འགྲོ་དགོས་རེད། ཨ་ཅག་ཡེ་ཤེས། ཡེ། ད་ང་ཚོ་དེ་རིང་ཨ་ཅག་ཡེ་ཤེས་ཐུག་ག་འགྲོ་དགོས་རེད། ཨ་ནི་གཞན་པ་སུ་ཐུག་ཡོད། གཞན་པ། དུས་ཚོད་རག་ན། དུས་ཚོད་རག་ན། དུས་ཚོད་རག་ན་ང་ཚོ། དྲན་པ་དེ། གཉེར་མ་གུམ་གུམ། གཉེར་མ་གུམ་གུམ་དེ་ལ། སུ་རེད། ན། གཉེར་མ་གུམ་གུམ་དེ་སུ་རེད། ང་ཡིན། ཡ། ང་ཡ། ང་ང་། སུ་རེད། ང་མེད། ཡ། ཉི་མ་ཉི་མ་ཁྱོད་བི་ཌི་ཡོ་ཀོལ་ཅིག་བཏང་ཡིན་པ། གཉེར་མ་གུམ་གུམ་དེ་སུ་རེད། སུ་རེད། ཨ་ཕ་བཀྲ་ཤིས། ཡ་ང་ཚོ་དེ་རིང་ཨ་ཕ་བཀྲ་ཤིས་ཐུག་ག་འགྲོ་དགོས་རེད། ཨོ། རེད་མེད། ཐུག་ག་ཡིན། ཉི་མ་མང་པོ་རག་རེད་ལེ། དེ་སྟོབས་ཆུང་མིང་ལ་ར། ས་ཞིང་ཁ་དཔེ་མང་པོ་རེད་ཚང་མ་ལེན་ཡ་རེད་ལོ། ས་ཞིང་ཁ་ཚང་མ་ཁྱི་ང་ཚོ་ཅོང་ད་ར་ཁྱི་འགྲོ་གི་མ་རེད། དེ། ས་དང་ཞིང་ཁ་བེག་ནང་བླུག་ང་ཚོ་ཅོང་ད་ར་ཁྱི་འགྲོ་ཡ་རེད་ལོ། ཨོ་ཀེ། ཨོ་ཀེ། འགྲིག་ར། ཨ་ནི་གཞན་པ། གཞན་པ། ད་ང་ཚོ་ད་ལྟ་འདི་ནི་གནམ་གྲུ་ནང་ལ་འགྲོ། ཨ་ནི་ག་བ་ལ་བབས་པ་རེད། སྦེང་ལོར་ལ། སྦེང་ལོར་ལ་བབས་པ། ཨོ་སྦེང་ལོར་ལ་བབས། ཨ་ནི། འདི་ནི་ང་ཚོ་ཡང་བྷ་སི་ནང་ལ་འགྲོ་རེད། ཨ་ནི་ང་ཚོ་ལི་རེད་ལེ། བྷ་སི་ནང་འགྲོ། ཨོ་བྷ་སི་ནང་འགྲོ། ཡོ་མེ་ཁི་མེ། ད་མི་ཉོས་ཤོག་ལང་ག་ལ། ཉོས་ཡིན་རེད་ཡོད་མ་ར་མ་དེ་ལ། ད་མྱངས་སོང་ང་ཚོ། ག་ཡོད་མ་རེད་ད། ལྟ་དགོས་ལྟ་དགོས། ཊེན་འདི་ན་འགྲོ་ཡ། གནམ་གྲུ་བབས་པ་དང་འགྲམ་ལ་ཁོ་ཊེན་ཅིག་མ་ད་བཱས་ཅིག་དང་། འོན་ཏེ་ལ་འགྲོ། ཨོ་དེ་བཱས་ཆེན་པོ་ཅིག་ཡོད་རེད། ལྟ་དགོས་ཅིག་བཱས་གཟིགས་པོ་ཅིག་ད་ལྟ་ང་ཚོ། ནང་ལོགས་ཡག་པོ་ཡོད་ཡ། ཡོད་ཡོད་ཡག་པོ། ཨ་ནི་ང་འགྲིག་ཤག་སྒེའུ་ཁུང་ཁྱུང་མ་རེད། སྒེའུ་ཁུང་ཡོད་མ་རེད་དེ། སྒེའུ་ཁུང་དཔེ་ཐུབ་མ། དཔེ་ཐུབ་མེད། ཨེ་སི་རེད། ཕ་ལའི་བཱས་ལབ་རེད་འོ་དེ་ལ། བཱས་གནམ་ལ་འཕུར་ཡ་ཡོད་གི་ལ། ཕ་ལའི་ལབ་ན་ག་ལོ། གནམ། གནམ་འཕུར་བ་ར། བཱས་ལབ་ན། བཱས་འགྲོ་བ། ཨ་ནི་ཕ་ལའི་བཱས་གནམ་ལ་འཕུར་ཡ་བཱས། གནམ་འཕུར་གི། ཨང་མེད་ཀྱོ། ཡ་ཁྱོད་འགྲོ་མྱོང་ཡོད་ས་མ་རེད། གང་བ་ལ། ང་ཚོ་ཨན་ཏི་བ་འགྲམ་ལ་བཱས་ཡོད་རྒྱུ་ག་འདི་ཤ་བ་ལ་ལ། ཨ་མ་ཁྱོད་རང་ཡུ་ཊུབ་ནང་མཐོང་སོང་། ཨ་ལེ་ཡུ་ཊུབ་ནང་མཐོང་སོང་། བཱས་སྔོན་པོ་ཅིག་ནང་འགྲོ་དེ་འདུག་ཉི་མ་ཨ་ཅག་ཞིག་ཐུག་ག་འགྲོ་ར། དེ་ཐུག་ག་ཅིག་བི་ཌིའོ་ཨེ། འོང་སྐབས་དང་ང་ཡོད་མ། ཁྱེད་ཡོད་མ། ལོ་གཅིག་ཁྲིད་སོང་ཨ། ཨོ་ལོ་གཅིག་ཁྲིད། ལོ་གཉིས་པ་དེ་ཁྲིད་མ་སོང་ཨ། ཨ་མ་གཅིག་པུ་འགྲོ་ཡི་ག་ཅིག་ཁྱོད་གུང་སེང་མེད་བ། སློབ་གྲྭ་ལ་གུང་སེང་ཡོད་མ་ར། ཁྱོད་ཚུར་ཤོག་ད། ང་གཉིས་ཆ་གདོང་པ་གཏོང་གི་ར། ཁྱོད་སློབ་གྲྭ་གུང་སེང་མེད་བ། ཨ་ནི་ཁྱོད་ཁྲིད་མེད། ད་ད་ལོ་ཨ་མ་རྐང་སྟེང་ནས་གུང་སེང་སླེབས་ག་ཅིག་ན་ན། ཨ་ཅག་ཡེ་ཤེས་གུང་སེང་སྟོབས་ཤུགས་གུང་སེང་གཉིས་ཆ་ཐོབ་ཡ་ར་ལེན་ཅེ། དེ་ཤོག་ད་ཚུར། ར། རེད་མ་རེད། གཞན་པ་གཅིག་ལ་ཡ་ཡོད། ཨ་མ། ཨ་མ་གི་ལེན་ག་མ་སླེབས་སྐབས་དུ་ད་ང་ཚོ་གཅིག་ཉག་གཅིག་ཉག་སི་མོག་མོག་དང་ང་ཚོ་གཉིས། གཅིག་མྱངས་སོ། ཨོ་ཁ་ལ་ལ་ག་ཆར་པ་ཡོད་མང་པོ་གྱོས། ཆར་པ། ཨོ། ག་བ་ལ། ག་དུ། ཅོ་ན་ཡ་ལ་ཨ་མ་གི་ལོ་གཅིག་མ་ཡོང་ཡ། འོང་ག་གཅིག་ཉག་གཅིག་ཉག་ང་ཚོ། ཨ་ལེ་ང་མ་སླེབས་ནས་ཆར་པ་གྱོན་ནས་ཡོད་མྱངས་སེ། འོང་ཨ་ནི་ད། ཨ་མ་སླེབས་ན་ག་རེ་ཆ་ཏི་རི་གིན་སླེབས་ཏེ། ཨམ་བག་ཆུང་ངོ་ཚོ་ད། ཨམ་བག་ཆུང་ངོ་ཚོ་ཁེ་བཟང་ཡ། ག་ཅི་ནི། ཁོང་ཚོ་ཨལ་ཝ་ལ་འགྲོ་ད། ཨ་ལེ་སྔས་མ་དགུན་ཁ་ལེན་པས། ཨ་ལེ་ལེ་ལེ་དགུན་ཁ་ཟླ་བ་གཉིས་གུང་སེང་ལ། ཆར་པ་གྱོན་མྱངས་སེ་ལེན་པ། ད་ད་ལོ་ཆར་པ་གྱོན་མྱངས་མ་ས་ད་ལོ་ག་རེ་བྱས་ནས་མྱངས་སེ། འགྲོ་འགྲོ་ནས་མྱངས་སེ། སྐྱིད་པོ་བྱུང་ས། ག་བ་ག་ས་འཆམ་འཆམ་འགྲོ། གནས་སྐོར་ག་འགྲོ། འཆམ་ས་ལ་འཆམ། གནས་སྐོར་ས་གནས་སྐོར། སྐྱིད་པོ་ཡོད་བྱུང་སོང་བ། ད་ང་ཚོ་གི་རུམ་འདི་ག་འདྲས་འདུག་ད་ལྟ་དེ་མ་ཇི་ནུ་ཊི་ལ་ནང་ལ་རུམ་རག་རྒྱུ་དེ། རུམ་གཅིག་ནང་ལ་ར་ཉལ་ཁྲི་གཉིས་འདུག་འདུག་ཨ། ཉལ་ཁྲི་ནང་མི་ཏིས་མང་པོ་ཡོད་ན་འོ་དེ་ཉལ་ཁྲི་དཔེ་ཡག་པོ་འདུག་ང་ཚོ་རྣམ་རྒྱལ་ལ་དེ་སྟོབས་ཆུང་ང་ཚང་མ་འོ་དེ་ལ་དེ་ར། ནང་ཡོད་ཡག་པོ་རུམ་གཉིས། གསུམ་ཏག་ཏག་ཤོང་། ཨོ་ཕེ་མི་ལི་ཆེན་པོ་ཡོད་ན་འོ་དེ་ཡག་པོ་འདུག་ཀ་པལ་གཉིས་འགྲོ་ཡོད། ཕེ་མི་ལི་འགྲོ་ཡོད་ན་ཆེན་པོ་ཡོད་ན་ཡག་པོ་འདུག་བུ་དག་པོ་ཡོད་ན། རུམ་ཡོད་ཡོད་ནང་འགྲོ་སོང་ང་ནི། སྔས་མ་ཡིན་རྣམ་རྒྱལ་ང་གཉིས་སླེབས་འདུག་འོ་དེ་ལ་དེ་རུམ་ཌ་བལ་བེཌ་གཉིས་ཡོད་ར། རྣམ་རྒྱལ་ང་གཉིས་བེཌ་གཅིག་ལ། ཨ་ཅེ་བསྟན་འཛིན་དང་ཨ་ཅོ་ལེགས་གྲུབ་བེཌ་གཅིག་ལ་ར། ཨེ་ཀྱུ་ཆུ་སུ་རུམ་དཔེ་ཡག་པོ་འདུག་བསོད་ནམས་ཧའུ་སི་ར། འདི་ནི་ངས་དེ་པར་བཞག་གོ་དེ་ལ་ར། བསོད་ནམས་ཧའུ་སི་ར། ཨེ་འདྲ་འགྲོ་བྱེད་དུ་ང་ཚོ་ཊེག་སི་སི་ཊེན་འགྲམ་ལ་ར། ཁོ་གིས་ད་ལྟ་ང་ལ་ཊེག་སི་ཌྲའི་ཝར་ཡིས་བཏང་སོང་། གནམ་ཐང་བར་དུ་ར། ཅོ་ཅོ་གི་ར། ཁོ་རང་ཚོ་འབྲེལ་བ་འདུག་ཨ་ཡ། རུམ་ཝ་ལ་མང་ཆེ་འབྲེལ་བ་འདུག་ཨ་ནི། और टैक्सी वाले भैया का नाम क्या है? आशीष। दे, आशीष भाई रेल रेंज। आशीष भाई मजनू टीला में ही रहते हैं? हाँ जी, पंजाबी बस्ती में। हाँ, पंजाब बस्ती में है। ओके, पंजाबी बस्ती में रहता है। ठीक है, आपका फ़ोन नंबर दे देना, हाँ? ठीक है। मैं यहाँ लगा के रख देंगे यहाँ साइड में, है ना? यूट्यूब में डाल देगा आपका नंबर, ठीक है? ठीक है। མི་དཔེ་ཉམ་ཆུང་ཡག་པོ་འདུག་ད་མེན་ང་ཚོ་ལ་ག་རེ་དགོས་རེད། མི་ཉམ་ཆུང་ཡག་པོ་དགོས་རེད་བ། ང་ཚོ་ཊེག་སི་ག་འདྲས་དང་ག་འདྲས་འགྲོ་ན་ཊེག་སི་ཌྲའི་ཝར་དེ་ཚོ་ཁ་ཤས་ཧམ་ཆེན་ཡོད་འདུག་མི་འདུག་ད་མི་དཔེ་སིམ་པལ་ཡག་པོ་འདུག་དཔེ་ཡག་པོ་འདུག Good guy རེད་ཤག་ར། སྟོབས་ཆུང་ང་ཚོ་ཌྲའི་ཝར་ལེན་བྱེད་ར། ང་ཚོ་གནམ་ཐང་སླེབས་ར། སྟོབས་ཆུང་སྐྱུག་པ་མ་སྐྱུག་མ་ཤེས། གནམ་གྲུ་ལ་ཡི་སྒེའུ་ཁུང་ཡོད་མ་རེད་ད། གནམ་གྲུ་ལ་ད་སྐྱུག་སོང་མ། ངོ་མ་སྐྱུག་མ་སོང་། འོ་ཅན་ད་ད། ད་ལྟ་མོ་བཱིལ་ཡོད་ར། སྔས་མ་ཨའི་པེཌ་ཡོད། ཨོ་མོ་བཱིལ་ནང་གནམ་ལ་འདི་ཡོད་མ་རེད་ད། ནེཊ་ཝརཀ་ཡོད་མ་རེད། གནམ་ལ་ནེཊ་ཝརཀ་ཡོད་མ་རེད་ད། ངས་ནི་འདི་ལ་བི་ཌི་ཡོ་ཌའུན་ལོཌ་བྱས་ནས་བཞག་ལོ། དེ་གི་མོ་བཱིལ་དེ་གི་ངས་ནེཊ་ཕི་ལིག་སི་ནས་ཌའུན་ལོཌ་བྱས་ནས་བཞག་ཆོག་ये क्यों लोगोस? क्यों लोगोस? या कब तू लेना है कुछ? ད་ད་ད་མི་དེ་ག་ཅིག་སྙིང་རྗེ། སིཊ་ག་ལ་ཚང་མ་སྣུམ་དགོས་ཤེས། ཁོ་ར་མགོ་ལ་སྣུམ་མེད་ན་མང་པོ་ག་ཅིག་བྱུག་གོ། སུ་རེད། རྨོ་མོ་ཡིན། ཡག་པོ་རེད་སྡུག་ཅག་རེད། ལ། རྨོ་མོ་གི་སྐྲ་ལ་བྱུག་ནི་ཡག་པོ་རེད། ཡག་པོ་ཡོད་ད་ཡ། རྨོ་མོ་སྣུམ་མང་པོ་བྱུག་གི་འདུག་ག་ཅི་ནི། གནམ་གྲུ་སྐྱོད་པ་ཞིག་ཁོ་གནམ་གྲུ་འགྲོ་སོང་། ལ་ད། ཐུབ་ཆུ། ལ། ཡག་པོ་རེད་སྡུག་ཅག་རེད། མགོ་ལ་སྣུམ་མང་པོ་བྱུག་ཡག་པོ་ཡོད་ད་ཡབ་ན་མང་པོ་བྱུག་གི་ད། མང་དྲགས་ཡོད་འདུག་ལན་པས། ཉུང་ཉུང་བྱུག་དགོས་རེད་ལན་པས། སྐྲ་ད་ད་སྣུམ་བྱུག་ན་ད་སྐྲ་གཙང་མ་གཙང་མ་གཏོང་གི་འདུག་ང་ཚོ་སྦེལ་ཀོབ་ལིག་རེ་སྐྲ་གཏུབ་དགོས་ལོ། སྐྲ་ཡུན་རིང་པོ་བྱ་ཞིག་གཏུབ་བཅུག་ཅིག་ད་སྐྲ་བསྡམས་མེད་འདུག་ད་ག་འདྲ་རེད། མ་རེད། གར་ནང་འགྲོ་རེད། གོམ་པ་གན་འགྲོ་རེད། གནམ་གྲུ་ནང་། འདི། ད་གོ་ད་ད་གོ་ད་ད། འདི། ལྗང་ཁུ་བྱས་ན་ག་རེ་བྱེད་རེད། ལ་ད། མ་རེད་ལ་ད་སྙན་པོ་ལ། ལྗང་ཁུ་བྱས་ན་འགྲོ་ཡ་ཡིན། ཨ་ནི། དམར་པོ་བྱས་ན། དམར་པོ་བྱས་ན་འགྲོ་ཡ་ཡིན། ཨ་ནི་ད་གདོང་པ་ད་ཚུར་སྟོན་ད། གཞན་པ། སེར་པོ་བྱས་ན་དང་། ད་གྲ་སྒྲིག་བྱས། སུ་ལབ་སྐྱེལ་དེ། ང་ཚོ་ཡ་ཅིག་ཀ་བ་ཡ་ཅིག་དེ་ལ་སྦྱར་འདུག་ང་ཚོའི་སློབ་གྲྭ་ཅིག་ང་ཚོ་སློབ་གྲྭ་ཁྱོད་སློབ་གྲྭ་ག་བ་རེད། ཚུར་གདོང་པ་དེ་འདྲ་ཡག་པོ་བྱས་ནས་སོ་སོ་སློབ་གྲྭ་གི་མིང་ལ་དུ་གོ་དུ་པྲའུ་ཌི་ཕིལ་བྱེད་དགོས་རེད། ཡག་པོ་བྱས་ནས་གྲ་སྒྲིག་བྱས་ཡག་ཏུ་གོ་དེ་ར། ཨ་འདི། TCV ལབ་དགོས་ར། སོ་སོ་སློབ་གྲྭ་མིང་ཡིན་ད། ག་བ་རེད། TCV། TCV སོ་མ་སྟོན་ད། སོ་མ་སྟོན་ནས་སྐད་ཆ་བྱེད་ཡག་པོ། TCV། TCV ག་རེ། ཅོན་ཏ་ར། TCV ཅོན་ཏ་ར་ནི་རེད། ཨ་ལས་འདི་ལབ་དགོས་རེད་ཚང་མ། ཡག་པོ་འདུག་ཀ་བ་ག་སྦྱར་བྱས་ཡོད་འདུག་ཨ་ལས་ཤོག་གུ་གོ་ར་སྦྱར་བྱས་ཡོད་རེད། ཨོ་ག་ག་བྱེད་ཆོག་གི་མེད། ཨ་ལས། ཨ་ག་སློབ་གྲྭ་ལ་ག་རེ་ལབ་དགོས་རེད་ཁྱོད་ཚོ་ཌྲའི་ཝར། ཨ་ག་ཅིག་ནི་སྦྱར་རེད་ཅོག་ཙག་ལ། ཏིས་ཀོ་ཁྱོད་ཁྱོད་ཚུར་ཤོག་དང་། ཚུར་ཤོག་དང་། ཟི་མ་ར་ག་རེ། འདི། ཕུ་རྒྱབ། ཕེར་ས། འདི་ཡིན་ར། ཨོ་ཟི་མ་རིང་པོ་ཆགས་འདུག་ག་རེ་ཡིན་ན་ཟོ་མེ་འདྲེ་ཐེན་འདི་ར་རིང་པི་ཙ། ཡ་ད་ལེ་ཙ་སི་ནམ་དང་། ང་ཨ་ད་བ་མི་ཕུ་གང་ཅིག་གཏོང་གི་འདུག་ཨོ། འོ་འདི་མ་ཆ་ཡ་དེ་ཆུང་ཆུང་གང་འདི་ཡིན་གྱི། འདི་ཟི་མ་ར། འདི་མིག་སྤུ་ར། ག་འདི་ལེ། མིག་སྤུ་འདི་དང་། བ་ལ་ཡིན་ན་མིག་ཟི་མ་གང་མ་ཆ་ཡིན་གྱི། ཨོ་ཁེ། ཡ་ཡ། ད་ནི་མང་པོ་ལོ་སི་ཨོ་ད་ནི་ད་ལེ་ཙ་སི། ཡ་ད་ང་ཚོ་ཨེན་ཊི་རི་པཱས་བྱས་ས། ཨ་སྟོབས་ཆུ་མོ་ཝོའིས་མེ་ཝོའིས་གཅིག་བཏང་ཟེར་ར་སྟོབས་ཆུ་ཡིན་ད་ང་ཚོ་བ་ཅིག་ཅ་ལག་ལེ་ཏུ་གུ་ཏུ་གར་ལ་ཡིན། ཨ་ལ་ད། ཨ་ལ་ཡ་ཁབ་ཏུ་ལི་ནི་ཙོང་ལ་པ་ཏུ། ཅོ་ཨེ་ཙོ། ཕེལ་ལ་འགྲོ་ཟེར་ར་ཅེག་བྱེད་ས་མ་རེད། བརྒྱ་ཆ་དེ་ཚོ་མ་སྟོན་གོ་ཐ་ཡ། ངས་བརྒྱ་ཆ་ཚང་མ་ནང་ལོགས་བླུགས་ཤག་ར་འོ་དེ་ནོར་འཁྲུལ་ཞིག་སོ་ད་ང་ཚོ་གེ་ཊི་ནམ་བར་ག་ཚོད་ལ་42ལ་འགྲོ་རེད་ཤག་སྟོབས་ཆུ་རེ་ཌི། ད་གང་ལས་ས། འགྲོ་ད་འགྲོ། ཀིའུ་རེ་ཤ་ལང་ཇེ་ད་ང་གཉིས་འཆམ་ཡ་ར་དང་པོ་སྟོབས་ཆུ། དེ་འདྲ་མི་འདྲ་འདུག་འཆམ་ས། ཁ་ལན་ཟ་ནི་ལེན་པ། ཁ་ལག་ཟ་གོ་ཡོད། ནོ། གདོང་པ་དེ་སྟོན་ད། ག་གི་དེ། ཡ། ག་གི་དེ་ག་གི། ཀིའུ་རེ་ལིན་ཅི་མི་ཁ་ཤས། ཨ་དེ་ང་ཚོ་སྐད་ཆ་རེ་འདུག་ཚང་མ་འདུག་དེ། འགྲོ་ད་དེ་འདི་ད་འཆམ་དགོས་ར། ཨ་འདི་རྗེས་ལ་ང་གཉིས་ཌའི་རེག་གེ་ཊི་ནམ་བར་42འགྲོ་ར། ཡ་ད་སྟོབས་ཆུ་ང་གཉིས་གནམ་གྲུ་ནང་གནམ་གྲུ་ནང་འཛུལ་ས་རེད། བཱས་ནང་འཛུལ་ས་རེད། བཱས་ནང་ལ་ཁྱེད་ཚོ་ར་ད་དེང་སང་ག་ཅིག་འདུག་ལབ་ན་ཁོ་ཚོ་དང་པོ་ནང་ལོགས་བཏང་ཡས་བྱས་པ། ཨ་འདི་གནམ་གྲུ་ནང་ལ་མ་འཛུལ་སྔོན་ལ་དེ་ལ་ཅ་ལག་ཅེག་བྱེད་ཀྱི་འདུག་ད་ལོ་ཀི་ལོ། ཀི་ལོ་ཅེག་བྱེད་ཀྱི་འདུག་སྔོན་མ་སྔོན་མ་ང་ཀི་ལོ་གཡུག་འགྲོ་ཡ་དེ་རིང་ད་ང་གཉིས་ཀི་ལོ་ཞེ་དྲག་ཁྱད་མེད་ར་སྟོབས་ཆུ། ཅ་ལག་ཞེ་དྲག་ཁྱད་མེད་ཨ། ཨ་འོ་ཅི་ནི་ཅ་ལག་མེད་ར་ང་ཚོ་གཉིས་ལ། ལམ་ཁ་ལ་ཀ་ཁོ་ཚོ་ག་ཅིག་ཀི་ལོ་ཅེག་བྱེད་ར་ཨ་ནི་ཡ་བིལ་པག་དེ་བྱེད་སྙིང་རྗེ། ཨ་རེད་ལ། ང་ཚོ་ ང་ཚོའི་གནམ་གྲུ་མིང་ག་རེ། SpiceJet། ཨོ་འདི་ལ་གེ་ཇི་ཁྱེར་ལེན་གྱི་རེད། ཅ་ལག་རོགས་པ་བྱེད་ཀྱི་མ་རེད་ད། ཕབ་ཀྱི་ཅིག་གིས་ད། ཨོ་འདི་རེད། དང་པོ་དེ། འདྲ་མ་མང་མོ་འདི། དེ་ན་འདྲ་རེད་ལན་ཆེ། སྟོབས་ཆུ་གཅིག་ལ་ཡོད་འདུག་ག་ལ་ཡིན། ཨ་མ་ང་ཞ་པོ་ཞིག་རྒྱག་གི། གར་སུ་རྒྱག་གི་འདུག་ཞ་པོ། ཞ་པོ་སུ་རྒྱག་གི་འདུག་ས། ཞ་པོ་ལབ་ན་ག་ལོ། རྐུབ་ལ་ཞ་པོ་ལབ་དགོས་རེད། ཞེ་ས་དེ་ནི་ཞ་པོ། ཨ་ལས་ཞེ་ས་དེ་ནི་ཞ་པོ་ལབ་དགོས་རེད་ཨ་ནི། ཁ་ཅིག་ཏུ་ཨི་ཟུག་ལང་གི་འདུག་ཟུག་གི་འདུག་གནམ་གྲུ་ཡར་འཕུར་དུས་ཟུག་གི་འདུག་མར་བབས་དུས་གོ་འདུག་གི་ཅི་ཡ་གནམ་གྲུ་ཡ། འོང་སྐབས་དུ་ཡ་ཟུག་གི་འདུག་ད་ཡ། ཁ་ཐུག་འགྲོ་དེ་ཨ་ནི་ཟུག་གི་མི་འདུག་ཨ་ལས་ཨ་ནི། ཨ་ནི་ད། མར་བབས་དུས་ད་ཡ་ཟུག་གི་འདུག་ཡར་འགྲོ་ར་ཨ་མ་ལ་ང་ཞ་པོ་ཟུག་གི་འདུག་མར་བབས་ར་ཡ་ང་ཞ་པོ་ཟུག་གི་འདུག Oh my God. གཅིག་ལ་ཡ། ཞེ་གི་མི་འདུག་ད་ཡ། ཞེ་གི་མི་འདུག་ཨ་ནི་ཞ་པོ་ཟུག་གི་འདུག་ཨོ་དེ་འདི་སུ་ག་འདྲ་གི། ཁག་པོ་ཅིག་མི་འདུག་ཁ་ཅིག་དོན་འདི་ཤེས་ན་ཚོ་སུ་གི། ག་འདྲ་སུ་གི་འདུག་ལ་ད་ཡག་པོ་ཅིག་ལ། ཞེ་ན་ཅོག་པོ། གནམ་རྒྱུ། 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 གནམ་རྒྱུ་མ་འུ་ཅག་ཚོ་གི། ག་ད་དང་པོ་དེ་ན། ཡ་རང་ཅག་ཏོ། སུ་གི་ཡོད་གི། ཁྲ་ས། ཅོག་པོ་ཆི་ལོ་ཐོན་ཏོ། ཅོག་པོ་ཆི་ད་ལག་པ་ག་འདྲ་ཅིག་ཅོག་པོ་ཆི་ད་ལག་པ་ག་འདྲ་ཅིག་ལག་པ་ག་འདྲ་ཅིག་ཅོག་པོ་ཆི་ད་ལ་ཡ་དེ་ག་འདྲ་ཅིག་ཆི་ད། ཆི་ད་ཆི་ད་ཨ་མ་བརྩེ་བ་ཡོད་ན་ཆི་ད། བརྩེ་བ་ཡོད་ན་ཆི་ད་ད་ཅི་ག་འདྲ་ཅིག་ཆི་ད་ལེ། ཨམ་ཅོག་མ་རྒན་ཅག་ཨམ་ཅོག་གོ་མི་འདུག་ལ། ཀྱི་ཆུང་ཆུང་མ་འདུག་གོ་ཡོད་འདུག་ཨམ་ཅོག་ཆེ་རུ་ཆེ་རུ་འགྲོ་འདུག་ག་ཅི་རུ། Oh my God. Oh my God. ཨ་མ་ལ་འཐམ་ན་ར་ན་གི་མ་སོ་ད། ད་ན་གི་ད། ན་གི་མི་འདུག་ཨ། ན་གི་འདུག་ད་གུར་ད་ཨ་མ་ལ་བརྩེ་བ་ཡོད་ན་ན་གི་མ་རེད་ད། ན་གི་འདུག་འོ་དེ་ལས། དང་པོ་ད། དང་པོ་སྙིང་རྗེ་འདྲ་འདུག་དང་པོ་དེ་དང་མ་མ། ཁ་ཅིག་ག་འདྲ་ལ། ཨ་ཅག་ཡེ་ཤེས་ཚབ་ཚུ་ཚུ་ཧ་ཚུ་ལི་ལ། ཐབས་ཇུས་ག་བ་ག་བ་ནས་སུ་གེ་དངོས་གནས་ལ་ད་དྲང་པོ་བྱས་ན། དངོས་གནས་བདུན་ཅུ་གཉིས་ཀྱང་། ག་འདི། འདི། འདི་དང་བདུན་ཅུ་གཉིས་ཀྱང་། ཕ་ཆོས་དེ་ད་ང་ཨམ་ཅོག་མཐོང་གི་མི་འདུག་ང་ལས་འོང་དེ་དེ་ཡི་དམའ་བོ་ཆགས་ཤིག་གི། དམའ་བོ་ཞེ་ན་ཚོགས་ཆགས་ཤིག་ད་གར་གཅིག་འདུག་དེ་ལ་སུ་གེ་གི་དེ་དེ་ལ་སུ་གེ་གི་དེ་ག་འདྲས་སུ་གེ་གི་འདུག་ཡང་། དེ་སུ་གེ་དུས་དང་། སྐབས་དུས་དེ་ན་མ་ནི་འགྲོ། དེ་ནི་མ་སུ་གེ་གི་དེ། ཆོག་ས། དེ་ན་སུ་གེ་ཡ། ཨ་འདི་ན་གང་ཚོགས་འདི་ན་ལན་སྦྱིན་པ་དང་སུ་གེ། དེ་བ་དུ། ཀོ་ཏོག་ཀོ་ཏོག་ལེ་དེ། འོ་ད་ལེ་ཏོ་དུ་ཝེ། གདོང་པ་རྣམ་འགྱུར་དང་བྲལ་བ་ཆེ་ལས་ཤིང་། བ་ད་ད། ཞིང་ཁ་ད་ད་ད་ང་ལ་མ་ཐོན་ད། ང་ཚོ་མ་བ་བས་ལག་པ་ཡི་ཆ་རུ་གཅིག་དང་རྗེས་ངས་སྐད་བླུག་གི་ར། དེ་ལྟ་ང་ཚོ་ཅིག་དེ་ཡི་ར་མི་ཆོས་དེ་ན་སྐད་གོང་མ། ང་ཚོ་གཉིས་ཀ་ཅིག་སྐད་གོང་མ། ད་ཅིག་མི་ཆོས་སི་པིཌ་ག་འགྲོ་དེ་ར། ཁ་ཅིག་ MG ཅིག་གྲགས། ཅིག་གྲགས་སོང་། ཁ་ཅིག་པག་ཅིག་ལ་ MG ཟེར། MG། MG གི་ནི། ཆེན་དུ་མི་དགོས་ཏེ། ཅིག་ལ་ཟེར་དེ་ཡ། ཅི་ཞིག་ཞིག་ལ་ཟེར་གྲགས་སོང་། ད་འདི་གྲགས་སོང་འདི་གྲགས་སོང་། ཨམ་ཅོག་ན་ཡ་དེ་སྟོབས་ཆུང་ཨམ་ཅོག་ན་ཟེར་ན་ནི་མོ་བུ་ཁྲིད་ལ་མ་ལབ་ཨ་ལ། མ་ལབ། ད་ཅི། ད་ཅི་ནི་མ་ལབ། མ་ལབ། མ་ལབ། ནོ་ནོ་ནོ། སྒོ་མ་བཅད་ན་སོང་ཚོ་སྒེའུ་ཁུང་སྤེལ་ནས་བཞག་ནས། རྨོ་མོ་ལ་ན་ག་རེ་ཡོད། ཀེམ་ར་གཙང་མོ་མི་འདུག་ཀེམ་ར་གྲོང་ལ་བཙོག་པ་ཞིག་སྟོབས་ཆུང་། གང་འགྲིག་ཡེ། ལེ་ཚོ་ཟེར། སྐྱིད་བྱུང་ཟེར། ཨམ་ཅོག་གྲགས་ཟེར། ཨམ་ཅོག་ཨོ་གྲགས། ཡ་ཞུ་ཡ། ཨམ་ཅོག་གྲགས་ཟེར། གྲགས། Very good. སྟོབས་ཆུང་། ད་ང་ཚོ་ག་རེ་ལ་སྒུག་དེར། སུད་ཀེས། སུད་ཀེས་ལས་གོ་རེ་ལ་ཡིན་ང་ཚོ་ག་ཅི། སུད་ཀེས་རེད་ཨ་མ། ལོ། ག་རེ་ལས་གོ་རེད། སུད་ཀེས། ག་ལས་གོ་རེད། སུད་ཀེས། ཨོ། Very good. ང་ཚོ་ག་ཅི་ཀ་ལར་ག་རེ་འདི་ཡིན་ཟེར་འདི་ཡིན་ཟེར། མ་རེད། འདི་འདི་འདི། མ་རེད། འདི་འདི་འདི་འདི། མ་རེད། ཚོན་ཁྲ་ག་འདྲ་རེད་ང་ཚོ་ག་ཅི་ཨ་སྟོབས་ཆུང་། ནག་པོ། ནག་པོ། ཨོ་ཡ་ནག་པོ་ཡིན་ན་ཡོད་གོ་ར་མེད། ཡོད་རེད། གྷི་རེ་ཀ་ལར་རེད་གྷི་རེ། ཡ་ད་ང་ཚོ་དེ་སླེབས་པ་ད་ར། སྟོབས་ཆུང་གི་གཅིག་དགོས་ལ་གར་དགོས་ལ་ཡིན། ཨ་ཅག་ཡེ་ཤེས་ཆེད་དུ། ཨ་ཅག་ཡེ་ཤེས་ཆེད་དུ་ཉན་ལ། དེ་མ་ཀོ་རོན་འདུག་ལ་ཡིན་ཆེད་དེ་ལ། སྙིང་རྗེ་དྲག་དེ་ལ་ཁེ་བོ་རེད་ཤག་གོང་ཆེན་པོ་ཡིན་མི་འདུག་ཨ་ནི་ཝེ་རའི་ཊི་ཡོད་ཡོད་མང་པོ་འདུག་ང་ཡིན་དུས་དགའ་སི་ར་བར་སྤུ་གུ་དེ་ཚོ་ཟ་གི་མི་འདུག་ཨ་ཡ། སྙིང་རྗེ་མོ། དེ་ལས་འདུག་ལེ། ཁ་ལེ་ལ་ངས་དེ་ལས་བཞག་ལེ། སྙིང་རྗེ་མོ་འདུག Yes, boss. ང་བར་ཌེ་གོ་དེ་ཨན་ཏི་འགྲོ་གི་ནི། ཡ་ཡ་ཁོ་ཁྱོད་བར་ཌེ་ལ་ཨན་ཏི་ཉོ་གི་ར། སྤུན་ཆ་ཚང་མ་འཁྲུག་པ་ཤོར་གི་ར་ད། འདི་ཆུང་དྲགས་ར་ནི་བར་ཌེ་ལ་ཆེན་པོ་སླེབས་གི་ར། འདི་ཆུང་དྲགས་ར། ཁྱོད་བར་ཌེ་ནང་ལ་བཏང་ཡ་སློབ་གྲྭ་ལ་བཏང་ཡ། ནང་། འདི་ངེད་ལ་སློབ་གྲྭ་བཏང་གི་ལ་ཡིན་པ། ནང་ནང་ད། ནང་ག་ཅིག་བཏང་ཡ། ད་ལ་སློབ་གྲྭ། སློབ་གྲྭ། ངས་སློབ་གྲྭ་བཏང་ཡ། བསམ་བློ་བཏང་མ་ཤེས་སློབ་གྲྭ་བཏང་ན། ཉན་པ་ཡོད་མ་རེད་ད་སྤུན་ཆ་སུ་ཡང་གི་ཉན་པ་འགྲིག་མ་རེད་ད་སྒོར་མོ་1་གི་འགྲིག་མ་རེད་ད། དེ་ལྟ་ད། Wow, thank you. Yeah. ཨ་མ་ཨ་ནི་འདི་འདི་ཡ་ཅི་ཡ་པེ་ཤ་འདི་ད་ང་ཡ་པོ་ཀེཊ་མ་ནི་མ་ནི་ཅི་ཡ་ད། ཨ་རེ། སུ་ལ་སྤྲད་ར་ནི། ཨ་ཅག་ཡེ་ཤེས། ཨ་མ་བརྩེ་བ་ལ་བརྩེ་བ་ལ། ཨ་ཅག་ཡེ་ཤེས་བསྟན་ཡིན་ས་འདི་པོ་ཀེཊ་མ་ནི། ངས་ཅི་ཅི་རོ་བྱེད་ལ་སྟོབས་ཆུང་། ང་གཉིས་འགྲོ་ཡ་ད་བྷས་ནང་འགྲོ་དགོས་བསམ་ས། ཏག་ཏག་རོ་ང་ཚོ་ལ་འདི་རག་ཊེག་སི་ཕ་བེ་ལ་ཀོ་པི་ག་ཅི་རག་ཕར་འགྲོ་ངེས་ཅི་རག་ས། ད་འདི་ནང་ལ་ཚུར་འགྲོ་ཡ་ཡིན། ཨ་ཏེ་ག་ལ་ཡིན་ཅེ། We are very lucky one ལ་ཡིན་ཅེ། ཨོ་ཊེག་སི་ལེན། ཨ་ལེ་ཨ་ལེ་དེ་དང་། འདི་རེད་ཤག་ལང་ཅི། ཊེག་སི་དེ། རེད་ཤག་ཨ་རམ་བྱས་ནས་ཤོང་ས་རེད། वाला। हाँ, ठीक है। Start with driver Syed Shah. ད་དེ་རིང་ས་ཡད་བྷའི་མཉམ་དུ་འགྲོ། བེ་ལ་ཀོ་པི་ཀེ་རེ་ལེན་ཆེ། ད་ཕའི་ནལ་ལི་ང་ཚོ་ཚར་ཚར་ཟེར་ར། ད་དེ་ནི་ཐོན་འགྲོ་གི་ད་དེ་གི་དེ་གི་ཆུ་ལོག་ལ་ང་ལ། ཨེ་ད་ལེ་སོ་ལེན་ཆེ། Welcome to Tibetan settlement, Bylakuppe.